ཨ་ནི་ད་གང་ཅི་ག་སོགས་པ་རེད། ཉི་མ་གཉིས་རིང་ལ་ཨ་ནི་ཆོས་འབྲེལ་བྱེད་ཡག་དེ་ད་གང་ཅི་ཞུ་གི་འདུག་གི་ཡོད་ཡིན་པ་རེད། ཨ་ནི་ད་རེས་དེ་མཁན་རིན་པོ་ཆེ་དབུས་པའི་ཨ་ནི་ཕྱག་མཛོད་རྣམ་པ་རེད། ཨ་ནི་ལས་སྣེ་རྣམ་པ་གང་ག་གིས་ད་དེའི་ཐོག་ལ་ཨ་ནི་ག་སོགས་པ་རེད། གྲ་སྒྲིག་བྱེད་ཡག་རེད། མཐུན་རྐྱེན་རེད། གང་ཅིའི་ཐོག་ནས་དཔེ་མི་སྲིད་ཧ་ལས་པའི་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་གཅིག་དང་། ཨ་ནི་ད་གལ་ཆེ་ཤོས་དེ་ག་སོགས་པ་རེད། གལ་ཆེ་ཤོས་དེ་ད་གང་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་གང་ཅི་ད་ལྟ་དེ་སློབ་གཉེར་སྦྱོང་མཁན་ཤ་སྟག་ཡིན་ཙང་། སློབ་གཉེར་སྦྱོང་མཁན་ཤ་སྟག་ཡིན་ཙང་ད་གང་ཅི་ང་ཚོ་ད་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་འདུག་ལྟ་དུས་ད་ག་རེ་ཟེར་དགོས་རེད། སྐལ་པ་བཟང་པོ་ཡིན་པ་ཞེ་དྲག་ཞེ་དྲག་ཚོར་གྱི་ཡོད་མ་རེད། ད་དངོས་གནས་དྲང་གནས་སྐལ་པ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དེའི་གོང་དུ་ག་རེ་ཟེར་དགོས་རེད། གོང་དུ་ཞུས་པ་ནང་བཞིན་རེད། ཧ་ལས་པའི་སྐལ་པ་བཟང་པོ། དེའི་ནང་ནས་གདན་ས་ཆེན་པོ་དེ་འདྲ་ཅིག་ལ་སླེབས་ཡོང་དུས། ཨ་ནི་སོ་སོ་བྱེད་ཡག་དེ་ད་ཆོས་མ་གཏོགས་བྱེད་ཡག་མེད་མཁན། ཞོགས་ཀས་ཡར་ལངས་ནས་བཟུང་སྟེ་དགོང་དག་མ་ཉལ་བར་དུ་ཆོས་བཤད་ཅིག་བྱེད་ས། ད་དེ་འདྲ་ཅིག་ལ་སླེབས་བསྡད་ཡོད་པ་རེད། སོ་སོ་སྤུན་ཀྱག་རེད། དེ་འདྲའི་མང་པོ་ཡོང་གི་ཡིན་ན་སྤུན་ཀྱག་ལ་ཆ་བཞག་ད། ད་ཞོགས་ཀས་ནས་དགོང་དག་བར་དུ་ག་རེ་ཟེར་དགོས་རེད། ད་ཚེ་འདི་གི་དོན་དག་ཤ་ཅིག་སྡིག་པ་མི་དགེ་བ་ཤ་ཅིག་བསགས་ནས་འགྲོ་ཡ་དེ་འདྲའི་ཤ་ཤེད་བྱེད་ཡ་དེ་འདྲ་ཆགས་བསྡད་དགོས་པ་རེད། ལྟོ་གོས་གཏམ་གསུམ་དེ་འདྲའི་ཁོ་རང་ཆགས། ད་དེ་གདན་ས་ཆེན་པོ་དེ་ད་དེ་འདྲའི་མ་ཡིན་པ་ཆོས་འཆད་ཉན་འབའ་ཞིག་བྱེད་ས་ད་དེ་འདྲའི་ཅིག་སླེབས་ཡ་དེ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། སོ་སོ་ད་ལྟ་དེ་ནས་བཤད་པ་ནང་བཞིན། ལུང་སྡེ་སྣོད་གསུམ་གྱི་འཆད་ཉན་ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད་ཡ་དེ་ཆགས་འདུག་སངས་རྒྱས་བསྟན་པ་ཟེར་ན། བསྟན་པ་ཟེར་ནས་ག་མཛུབ་གུ་བཙུགས་ས་དེ་ཉིད་ཉིད་རེད། ད་གང་བྱས། དགོན་པ་ཁྲ་ཟིག་བུ་ཟིག་དང་སྐུ་གསུང་ཐུགས་རྟེན་ལ་སངས་རྒྱས་བསྟན་པ་ཟེར་དགོས་པ་མ་རེད། སོ་སོ་བསྟན་པ་ཟེར་སོ་སོ་རྒྱུད་ལ་དགོས་དགོས་པ་རེད། ད་གང་བྱས། སོ་སོ་གི་རྩོད་པ་རྒྱབ་བཞག་ཞོར་དེ་རོ་ལུང་སྡེ་སྣོད་གསུམ་ལ་འཆད་ཉན་བྱེད་ཡ་དེ་ཉམས་ལེན་བྱས་ནས་ལུང་རྟོགས་པའི་བསྟན་པ་དང་རང་རྒྱུད་ལ་སྐྱེ་བ་དེ་ལ་ཟེར་དགོས། དེ་ཡོད་དུས་ད་གང་བྱས་ལུང་སྡེ་སྣོད་གསུམ་ལ་འཆད་ཉན་བྱེད་དགོས་རེད་བ། ཨ་ནི་ཐོས་བསམ་བྱས་དེ་འདྲ་བྱས་དེ་ལ་བྱས་ནས་སོ་སོ་ག་ལ་གང་དང་རྟོགས་པ་ཡོང་དུས་ད་གང་བྱས། དེ་ཡོད་དུས། བསྟན་པ་འཛིན་པའི་ད་སྐྱེས་བུ་ཆགས་བསྡད་དགོས། བསྟན་འཛིན་གྱི་སྐྱེས་བུ་ཆགས་བསྡད་དགོས། དངོས་གནས་དྲང་གནས་བྱས་ན། བསྟན་པ་འཛིན་པ་ཟེར་ཡ་དེ་ད་ལུང་སྡེ་སྣོད་གསུམ་ལ་འཆད་ཉན་བྱེད་ཡ་ད། ཨ་ནི་འདི་ག་སོ། འཆད་ཉན་བྱེད་ཡ་ད་ལམ་བསླབ་པ་གསུམ་ཉམས་ལེན་བྱེད་ཡ་དེ་ལ་ད་བསྟན་པ་འཛིན་བསྟན་འཛིན་གྱི་སྐྱེས་བུ་ཟེར་དགོས་རེད་བ། དེ་འདྲའི་བྱེད་མཁན་ཆགས་བསྡད་དགོས། དེ་ཡིན་དུས་ད་ད་ལྟ་ཡིན་ནའི་ད་གལ་ཆེ་ཤོས་དེ་ད་ག་རེ་ཟེར་དགོས་རེད། སྔས་མ་དང་མ་འདྲ་བ། ད་ད་རེས་སང་དུས་ཚོད་དེ་ད་གང་བྱས་ག་རེ་ཟེར་དགོས། རྣམ་གཡེང་དབང་དུ་འགྲོ་ཡ་དུས་ཚོད་མང་པོ། རྣམ་གཡེང་གི་དབང་དུ་སོང་ཡ་མང་པོ་ཞེ་པོ་ཅིག་ཡོད་དུས། རྣམ་གཡེང་དུ་དབང་དུ་མ་སོང་བ། ད་གལ་ཆེ་ཤོས་དེ་ད་ག་སོ་སོ་མི་ལུས་ཐོབ་པ་དེ་ད་ལྟ་འདི་ནས་སོང་བ་ནས་མི་ལུས་ཐོབ་པ་དེ་ཐོབ་གོ་ཆོད་པ། དོན་དང་ལྡན་པ། ཡག་པོ་ཞེ་པོ་བྱས་ད་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་དགོན་པ་གྲྭ་ཚང་འདི་འདྲའི་ཅིག་ན་ཡོད་དུས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་སྔོན་ལ་སྒྲིག་འཛུགས་དེ་ཡག་པོ་འཁྱེར་དགོས། དགོན་པ་གྲྭ་ཚང་མཁན་རིན་པོ་ཆེ་དབུ་ལ་བཞུགས་པའི་མཁན་རིན་པོ་ཆེ་རེད། དགེ་བསྐོས་ལགས་རེད། སོ་སོ་དགེ་རྒན་རེད། ད་ལྟ་གོང་ད་ལྟ་ཁ་སང་ཁ་ཉིན་ལབ་ཡིན་པ། བཤེས་གཉེན་བསྟེན་ཚུལ་བཤད་སོང་། བཤེས་གཉེན་བསྟེན་ཚུལ་བཤད་ཡོང་དུས་ད་བསྟེན་ཚུལ་བཤེས་གཉེན་དེ་གཅིག་པ་གཅིག་རྐྱང་ཆགས་བསྡད་དགོས་རེད། སོ་སོ་གི་ག་སོ་གི་རེད། ལམ་ནོར་བ་དེ་ལ་ཡར་ཁྲིད་མཁན་དེ་ཆགས་བསྡད་དགོས་རེད་བ། ལམ་ཡང་དག་པ་ཡར་ཁྲིད་མཁན་དེ་ཆགས་དགོས་རེད། དེ་ལ་བཤེས་གཉེན་ཟེར་དགོས་རེད། དེ་ཡོང་དུས་ད་ག་སོ་དབུ་མཁན་རིན་པོ་ཆེ་རེད། དགེ་བསྐོས་ལགས་རེད། འོ་དེ་འདྲའི་གི་གསུང་ཞབས་ཞུ་ཉན་ནས་ད་དགོན་པ་གྲྭ་ཚང་གི་སྒྲིག་ཁྲིམས་དེ་ད་སོ་སོ་དངོས་གནས་དྲང་གནས་ག་སོ་གི་རེད། རྩ་ཆེན་པོ་བྱས་ནས་ད་གང་བྱས་དགོན་པ་གྲྭ་ཚང་སྒྲིག་ཁྲིམས་དེ་འཁྱེར་དགོས་རེད། དགོན་པ་གྲྭ་ཚང་སྒྲིག་ཁྲིམས་དེ་རྩ་ཆེན་པོ་བྱས་ནས་འཁྱེར་བ་ཡིན་ན། སོ་སོ་ལ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་དགོན་པ་གྲྭ་ཚང་དེའི་འོག་ལ་ད་ལྷ་ཆོས་སྐྱོང་སྲུང་མ་དང་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གང་ག་གཟིགས་ནས་ཤོག་དེ་དག་གི་གྲོགས་འཕྲིན་ལས་དང་ག་རེ་ཡིན་ནའི་སོ་སོ་གི་དོན་དག་ག་རེ་ཡིན་ནའི་འགྲུབ་ཡོང་གི་རེད། སོ་སོ་གི་ག་སོ་གི་དགོན་པ་གྲྭ་ཚང་དེ་གི་སྒྲིག་ཁྲིམས་ན་མ་གི་མཁན་རིན་པོ་ཆེ་དང་དགེ་བསྐོས་ལགས་སོ་སོ་སོ་དགེ་རྒན་གྱིས་ལབ་པ་དེ་མ་ཉན། ཨ་ནི་ཕྱི་ལྟས་ལོག་ནས་བཤད་ཀྱི་འགྲོ་བ་ཡིན་ན། ཨ་ནི་དེ་ལ་དཔག་པའི་ཡང་ག་སོ་གི་རེད། དཀར་ཕྱོགས་མ་ཡིན་པའི་ལྷ་དང་ཀླུ་ལ་སོགས་དེ་འདྲའི་གནོད་པ་མང་པོ་བྱུང་། ད་སོ་སོ་ལ་རྐྱེན་ངན་པ་མང་པོ་ཞིག་ཡོང་གི་རེད། ཧ་གོ་སོང་། དེ་འདྲ་ཡིན་དུས་ད་གང་བྱས་གལ་ཆེ་ཤོས་དེ་ཨ་ནི་དགོན་པ་གྲྭ་ཚང་ཟེར་གནས་ཡ་དེ་སྒྲིག་ཁྲིམས་ཐོག་གནས་དགོས་པ། དགོན་པ་གྲྭ་ཚང་ཡུན་རིང་དུ་གནས་ཡ་དེ་ཁྲིམས་ཐོག་ནས་གནས་དགོས་པ་རེད། འོ་དེ་འདྲ་ཡོད་དུས་དགོན་པ་གྲྭ་ཚང་གིས་ད་ག་སོ་སྒྲིག་ལམ་འཁྱེར་ཡ་ཟེར་དེ་གལ་ཆེན་པོའི་ནང་ནས་ཆེན་པོ་རེད། དེའི་ཐོག་ལ་ད་ག་ཅེ་སོ་སོ་ད་གོང་དུ་ཞུས་པ་ནང་བཞིན་རེད། འོ་ད་ག་ཅེ་ལུས་རྟེན་དེ་འདྲའི་བཟང་པོ་ཞིག་ཐོབ་ཡོད་དུས་བསླབ་པ་སློབ་གཉེར་སྐྱོན་ཡ་དེ་ད་ག་ཅེ་སྔས་མ་ཡིན་ན་ང་ཚོ་བསླབ་པ་སློབ་གཉེར་ང་ཚོས་གང་ལ་བསླབ་པ་སློབ་གཉེར་རྒྱབ་དགོས་བསམ་ནས་ཨ་ནི་ཆོས་ར་ཚོགས་ས་ཡག་པོ་ཡོད་མ་རེད། དཔེ་ཆ་ཡིན་ན་དཔེ་ཆ་ཉུང་ཉུང་ཅིག་ལས་ཡོད་མ་རེད། དཔེ་ཆ་ཡར་དབྱེ་མར་དབྱེ་དེ་ག་ཅེ་ཨ་ནི་ཟ་ཡ་འཐུང་ཡ་དཀོན་པོ་ཞེ་པོ་ཅིག་ལས་ཡོད་མ་རེད། ད་ད་ལྟ་ད་རེས་ཙང་ཆ་བཞག་ད་དཔེ་ཟ་ཡ་འཐུང་ཡ་འབོལ་དྲགས་པའི་འབོལ་དྲགས་པའི་དེ་འདྲ་རེད། ད་སེ་ར་ལྟ་བུ་ཆ་བཞག་འབོལ་དྲགས་ནས་ག་ཅེ་དེ་འདྲ་ཡོད། ག་ཅེ་སྡེ་བ་གཅིག་པ་ཡིན་གྱི་རེད། ད་ད་ལྟ་ཡར་རྒྱས་འགྲོ་གི་ཡོད་རེད་བ། ཨ་ནི་དཔེ་ཆ་ད་ག་རེ་ཡིན་ནའི་ད་ག་ཅེ་དཀའ་ངལ་ཅིག་ཡོད་མ་རེད། ད་སོ་སོ་མ་བྱས་ན་མ་གཏོགས། འོ་དེ་འདྲའི་གི་དུས་ཚོད་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་གང་ཅི་སོ་སོ་ད་སོ་སོ་དོན་དག་ཡོད་ན་མེད་ན་དེ་གོང་དུ་ཞུ་བ་ནི་བསླབ་པ་སློབ་གཉེར། ད་གང་ཅི་ག་རེ་བསླབ་པ་སློབ་གཉེར། བསླབ་པ་སློབ་གཉེར་བྱེད་པ་ལ་ད་ག་རེ་དགོས་ཀྱི་ཡོད་ཟེར་ན། ཕྱག་དཔེ་ཁྲིད་ག་འགྲོ་དགོས་ཀྱི་ཡོད། ཕྱག་དཔེ་ཁྲིད་ག་འགྲོ་ཡ་དེ་ད་དཔེ་གལ་ཆེན་པོའི་ནང་ནས་ཆེན་པོ། ཕྱག་དཔེ་ཁྲིད་ག་འགྲོ་བ་ལ་ག་ཕྱག་དཔེ་ཁྲིད་ག་དེ་ད་ཟིན་བློ་འཛིན་བྱེད་ཡ་དེ་ད་དེ་ལས་ཀྱང་གལ་ཆེན་པོ་རེད། ད་དགོན་ག་སོགས་རྩ་བ་ལྔ། ད་ག་ནས་ཞིག་སོ་སོའི་གཞུང་ཟིན་ཡ་དེ་ད་གང་ཅི། འོ་དེ་ཟིན་དེ་འདྲ་ཟིན་པའི་ཐོག་ནས་ཨ་ནི་ག་སོགས་རེད་དེ་འགྲོ་བ་ཡིན་ན། དཔེ་ཆ་ཁྲིད་ག་འགྲོ་བ་ཡིན་ན་ཨ་ནི་དཔེ་ཆ་ག་རེ་ཁྲིད་པ་དེ་བློ་ལ་ངེས། ཨ་ནི་ཁྲིད་པའི་གནས་སྐབས་སུ་ཡ་ག་སོགས་རེད། སྣོད་ཞབས་རྡོལ་བ་དང་ཨ་ནི་སྣོད་དྲི་མ་ཅན་དང་ང་སྣོད་ག་སོགས་རེད། འོ་དེ་འདྲ་མ་ཡིན་གས་པ་བསྒྲིམས་ནས་དགེ་རྒན་ག་རེ་གསུང་བ་དེ་བུ་ཉན། ཉན་པ་ཙམ་དུ་མ་ཟད་མར་སླེབས་ནས་ཡང་བསྐྱར་ཞུ་དག་བཏང་། དཔེ་ཁྲིད་སླེབས་ནས་ས་ཕར་གཡུག་བཞག་པ་མ་ཡིན། མར་སླེབས་ནས་ཞུ་དག་བཏང་། ཨ་ནི་ག་སོགས་ཧ་མ་གོ་དུས་ཤོད་ར་ལ་རྟགས་གསལ་བཏང་། དེ་འདྲས་བྱས་ན་ཨ་ནི་གོང་ནས་གོང་དུ་གོང་ནས་གོང་དུ་ལ་དཔེ་མི་སྲིད་ག་སོགས་རེད། སོ་སོ་ཆོས་ལ་རྣམ་དཔྱོད་ཤེས་རབ་དེ་ཡར་འཕེལ་ནས། ཨ་ནི་རྒྱུ་རིམ་པ་རབ་དང་རིམ་པ་མང་པོ་ཡོང་དུས་དེ་ཚོ་ཕུལ་དུ་བྱུང་བ་ད་གང་ཅི་ག་རེ་ཡིན་ནས་མི་གང་ག་ཡིན་མི་གང་ག་གི་བསྟོད་ར་བྱེད་ས་དང་ཨ་ནི་སོ་སོ་མི་ཚེ་དེ་ཡིན་ནས་དོན་དང་ལྡན་པ་ཡག་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཡོང་དུས་ད་གང་ཅི་ད་ལྟ་སོ་སོ་ག་རེ་ཟེར་དགོས་རེད། ལོ་ཆུང་ཆུང་རེད། རིག་པ་ཡག་པོ་རེད། ཨ་ནི་གང་ཅི་སྐྱོན་གང་གོ་ཡོད་མ་རེད། དེ་ཡོང་དུས་ད་གཙོ་བོ་རིག་པ་སྒྲིམ་ཡག་དེ་དཔེ་ཆ་ཁྲིད་ཡག་དཔེ་ཆ་རྒྱུན་སྐྱོང་ཡག་བྱེད་ཡག་ཆོས་ར་འགྲོ་ཡག་འོ་རྣམ་གཡེང་གཞན་དབང་དུ་མ་འགྲོ་བྱས། ད་དཔེར་ན་རྣམ་གཡེང་གཞན་དབང་འགྲོ་བ་མང་པོ་འདུག་ད་ཨ་ནི་རྣམ་གཡེང་གཞན་དབང་འགྲོ་བ་ཁ་སང་སྔ་མ་ཡང་གཅིག་ལབ་ཡིན། ལག་ཐོགས་ཁ་པར་འབྱོར་བ། ལག་ཐོགས་ཁ་པར་ལ་སོགས་པ་དེའི་དོན་དུ་ལག་ཐོགས་ཁ་པར་ལ་སོགས་པ་དེ་ཚོ་རྣམ་གཡེང་བྱེད་ཡག་མིའི་ཆེད་དུ་གཉེར་ནས་པེ་ཤག་ཡོང་ཡག་ཆེད་དུ་འདྲ་མི་འདྲ་བཟོས་བཞག་མགོ་སྐོར་ཡག་ཆེད་དུ། ཨ་ནི་པེ་ཤག་ཡོང་ཡག་ཆེད་དུ་འདྲ་མི་འདྲ་བཟོས། དེ་འདྲ་མགོ་དེ་འདྲ་དཔེ་སྙན་པོ་ཅིག་ག་ཡོད་མ་རེད། ད་དེ་ལྟ་བསྡད་ན་ཨ་ནི་ཁོ་རང་ག་རེ་ཟེར་དགོས་རེད། སྤྱང་ལང་ཤོར་ནས་ཁོ་རང་ལ་ལྟ་ཤོར་དགོས་རེད། ལྟ་ཚར་བའི་ཤུལ་ལ་གང་པོ་ཡོད་མ་རེད། ཁོ་ལ་ཆགས་ཡག་ཅིག་དང་ཨ་ནི་དཔེ་ཆ་ལྟ་མཁན་མ་འགྲོ་བ་དང་ཨ་ནི་དཔེ་ཁྲིད་མ་འགྲོ་བ་དང་ཨ་ནི་ཆོས་ར་མ་འགྲོ་བ། ཆོས་ར་འགྲོ་བ་ཡིན་ན་ཨ་ནི་དེའི་བསམ་བློ་འཁོར་ནས་དེའི་གཞན་དབང་དུ་གྱུར་བ་དེ་འདྲའི་ཤས་ཆེ་རེད་འགྲོ་དགོས་རེད། དེ་ཡིན་དུས་ད་གང་ཅི་རྣམ་གཡེང་གི་གཞན་དབང་དུ་མ་འགྲོ་ཡ། ད་ལག་ཐོགས་ཁ་པར་ག་ཚོད་དེ་བྱས་པ་ཡིན་ནའི་ཨ་ནི་ག་ཟབ་ཟླ་བ་གུང་སེང་གུང་སེང་དེ་འདྲ་ལ་ཨ་ནི་དེ་ཕུར་བ་མི་འདུག་ཨ་ནི་དུས་དང་རྣམ་པ་ཀུན་ཏུ་དེ་ནི་མ་བྱེད་ཅིག་དུས་དང་རྣམ་པ་ཀུན་ཏུ་སོ་སོ་གི་ད་ལྟ་ཡ་དེ་ཨ་ནི་དཔེ་ཆ་དེ། འོ་དེ་ལྟ་ཡ་དེ་ད་གལ་ཆེན་པོའི་ནང་ནས་ཆེན་པོ་ད་དེ་འདྲས་བྱས་ཞུ་ཡ་ཡིན། ཨ་ནི་གང་ཕྱག་ལེན་དུ་ཅི་གནང་བཀའ་དྲིན་ཆེ་བར་ཞུ། བདག་སོགས་ཇི་སྙེད་བསགས་པའི་དགེ་བ།